སྐུ་ཞལ་གྱི་བྱང་བུ་དང་ལྷུང་བཟེད་ཞལ་གྱི་བྱང་བུ་གཉིས་བྱས། འཇུག་གཉིས་ཟེར་དུས་སྐབས་ལ་ཡང་བདག་འཇུག་དང་སོག་འཇུག་མན་ཆད་བདུན་པ་དེ་རེད་བ། ཕྱི་གཉིས་ཟེར་དུས་སྐབས་ལ་ཡང་རྟེན་འབྱུང་སྒོ་ཕྱི་དང་རས་ཆེན་ཞལ་ཕྱེ་གཉིས་བྱས། དྲུག་ཐམ་པ་རེད་ཚར་སོང་བ། འགྲེལ་གཉིས་ཟེར་དུས་སྐབས་ལ་ཡང་ཞལ་གཅིག་འགྲེལ་དང་ཆོས་གོས་འགྲེལ་དང་དེ་རེད་བ། ཞལ་དྲུག་གི་འགྲེལ་དང་དེ་དགོངས་པ་པའི་འགྲེལ་དང་རེད་བ། འགྲེལ་གཉིས་བྱས། འདུག་ཟེར་དུས་སྐབས་ལ་ཡང་བརྒྱད་ཐམ་པ་རེད་ཚར་སོང་བ། ད་ཁྱབ་པ་ཟེར་དུས་ལྟུང་བ་ཁྱབ་པ། ལྟུང་བ་སྦས་གསང་བྱས་པ་དེ་རེད་བ། དེ་ནས་སྒོ་འབྱེད་ནོར་ལྷག་པ་རྙེད་པ་ཟེར་དུས་སྐབས་ལ་ཡང་བཅས་ལྡན་དགེ་སློང་གིས་བསྙེན་པར་མ་རྫོགས་པའི་ད་དགེ་ཚུལ་ཡིན་ནའི་འདྲ་ཁྱིམ་པ་ཡིན་ནའི་འདྲ་ལྷན་ཅིག་ཏུ་ཉལ་བ་ཡིན་ན་ནོར་ལྷག་པ་རྙེད་པའི་ལྟུང་བ་ཅིག་ཡོང་གི་རེད་བ། ནོར་ལྷག་བྱེད། ད་བུད་མེད་དང་ལྷན་ཅིག་ཉལ་བར་བྱེད། ཨ་ནི་དམག་ནང་གནས་པར་བྱེད། མ་མོ་མཚམས་བཅད་ཉལ་བར་བྱེད། མ་མོ་མཚམས་བཅད་ཟེར་ད་ཁ་སང་ཞུས་ཚར་ཡིན་དྲན་སོང་། མཚན་ནག་གུང་ཉལ་དུས་སྐབས་ལ་ཡང་གློག་སྤར་ནས་སྣང་བ་དང་བཅས་པའི་ཐོག་ནས་ཉལ་ཆོག་གི་ཡོད་མ་རེད་བ། འོ་ན་འདུག་སེ་སྤངས་པ་རྗེས་ཞུགས། ད་སྤངས་པ་རྗེས་ཞུགས། སྤངས་པ་རྗེས་ཞུགས་ཟེར་དུས་ད་ང་ཚོ་གནས་ནས་དབྱུང་བའི། ད་གནས་ནས་དབྱུང་བའི་དགེ་སློང་མཉམ་དུ་ལ་ཡང་ལྷན་ཅིག་ཏུ་སྤྱོད་ཆོག་གི་ཡོད་མ་རེད་བ། བྱས་ན་དེ་བྱས་པ་ཡིན་ན་སྤངས་པ་རྗེས་ཞུགས་དང་ལྷན་ཅིག་ཉལ་བ་དེ་ཡོང་གི་རེད་བ། བསྙལ་བ་དང་ཟེར་དུས་སྐབས་ལ་དགེ་ཚུལ་བསྙལ་བ་འདེབས་པ། དགེ་ཚུལ་བསྙལ་བ་དང་ལྷན་ཅིག་ཏུ་ཉལ་བ། འོ་ད་དེ་15་པོ་དེ་དངོས་བསྟན་15་ཟེར་དུས་སྐབས་ལ་ཡང་ཊཱི་ཀ་རྒྱ་ཆེར་འགྲེལ་གྱི་དངོས་བསྟན་དེ་གསུང་གི་ཡོད་རེད་བ། འོ་དངོས་བསྟན་15་བྱས། ད་ད་ལྟ་ང་ཚོ་རྗེས་ཞུགས་ནང་ཚན་ཡིན་གསུང་ཡ་དེ་གི་བྱས་ཏེ་སྤངས་པ་རྗེས་ཞུགས་ཟེར་ཡ་གི་རྗེས་ཞུགས་ཀྱི་ནང་ཚན་དེ། སྤངས་པ་རྗེས་ཞུགས་ད་ལྟ་ང་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་གནས་ནས་དབྱུང་བའི་བཅས་ལྡན་དགེ་སློང་ད་གནས་ནས་དབྱུང་བའི་དགེ་སློང་དང་ལྷན་ཅིག་ཏུ་ཉལ་བ་དེ་ལ་བཞག་དགོས་རེད་མ་གཏོགས་རྗེས་ཞུགས་ཚང་མ་དེ་བཞག་གི་མ་རེད། བྱས་ན་རྗེས་ཞུགས་ནང་ཚན་ཡིན་ཟེར་ཡ་དེ་ལབ་ཀྱི་ཡོད་རེད། ད་དངོས་བསྟན་15་པོ་དེ་གི་ཤོག་དོན་དེ་ལ་ཤོག་དོན་བཞི་བཞག་ཡོང་གི་འདུག་བ། ཤོག་དོན་དེ་ལ་ཡང་ཕྱི་གཉིས་ཀྱི་ཤོག་དོན་དེ་ལ་སྔགས་གཉིས། སྔགས་གཉིས་ཟེར་དུས་སྐབས་ལ་རས་ཆེན་རྩེ་ལྔ། རྟེན་འབྱུང་སྒོ་ང་གཉིས་དེ་རེད་བ། ད་ཁྱབ་ཕམ། བྱས་ན་ཁྱབ་པའི་ལྟུང་བྱེད་ཀྱི་ཤོག་དོན་དེ་ལ་ཡང་ཁྱབ་པའི་ཕམ་པ། ཁྱབ་པའི་ཕམ་པ་ཟེར་དུས་དགེ་སློང་མ་ལ་ལབ་ཀྱི་རེད། བྱས་ན་དགེ་སློང་མ་ལ་ཡང་ཐུན་མོང་མ་ཡིན་པའི་ཕམ་པ་བཞི་ཡོད་རེད། ཐུན་མོང་བ་ཕམ་པ་བཞི་དང་ཐུན་མོང་མ་ཡིན་པ་ཕམ་པ་བཞི་བྱས་ནས་བརྒྱད་ཡོད་རེད། ད་ཕམ་པ་བརྒྱད་ཡོད་རེད། ད་ཐུན་མོང་མ་ཡིན་པ་ཕམ་པ་བཞི་ནང་དུ་ན་ང་ཚོ་འདི་ཁྱབ་པའི་ཕམ་པ། ལྟུང་བ་ཁྱབ་པ་ཡིན་ན་དགེ་སློང་མ་ལ་ཕམ་པ་ཆགས་འགྲོ་གི་རེད། འོ་དེ་ཁྱབ་ཕམ་དེ་བྱས། ཨ་ནི་རིགས་ལྟུང་དེ། བྱས་ན་རིགས་ལྟུང་དེ་ཟེར་ན་རིགས་ལྟུང་ག་འདྲ་ཅིག་རེད་ཟེར་ན་གཤེད་མ་རིག་པ་དང་བཅས་ཉལ་བའོ་ཟེར་ཏེ། བྱས་ན་རིགས་ལྟུང་ཟེར་ཡ་དེ་གཤེད་མ་རིག་པ་དང་བཅས་པ་ཉལ་བ་དེ་རིག་པ་དང་བཅས་པ་ཉལ་བ་ཟེར་ཏེ། དགེ་སློང་མ་གཉིས་པོ་དེ་ཁྲི་གཅིག་གི་སྟེང་དུ་ཕན་ཚུན། ད་ང་ཚོ་ལུས་རྗེན་པ་རིག་པ། རིག་པ་དང་བཅས་ཏེ་ཉལ་བ། འོ་དེ་ལ་ཡ། ག་རེ་ཟེར་དགོས་རེད། ཤ་ཐང་རིག་པའི་ལྟུང་བྱེད་ཟེར་གི་རེད་བ། འོ་དེ་བཞག་དགོས་རེད། བྱས་ན་རིགས་ལྟུང་ཟེར་ཡ་དེ་གཤེད་མ་རིག་པ་དང་བཅས་ཉལ་བ་ཟེར་ཡ་དེ། བྱས་ན་དགེ་སློང་མ་གཉིས་པོ་དེ་ཁྲི་གཅིག་གི་སྟེང་དུ་ལ་ཡ་ལྷན་ཅིག་ཏུ་ལུས་རྗེན་པ་རིག་པ་དང་བཅས་ཏེ་ཉལ་བ་དེ་ལ་ཡ་ཤ་ཐང་རིག་པའི་ལྟུང་བྱེད་ཟེར་བ་ད་དེ་ལ་ཡ། ད་དེ་འདྲའི་གི་ལྟུང་བ་དངོས་བསྟན་15་དང་ཤོག་དོན་བཞི་བྱས་པ་ཡིན་ན། འོ་དེ་འདྲའི་གི་ལྟུང་བ་19་ཐམ་པ་དེ་རེད་ཟེར་སོང་། ད་འདི་ལ་ང་ཚོ་དོགས་གཅོད་བྱས་པ་ཡིན་ན་བྱས་ན་དེ་འདྲའི་གི་ལྟུང་བ་ཟེར་ཡ་གི། དེ་འདྲའི་གི་ལྟུང་བ་གི་དོན་ག་རེ་རེད་ཟེར་དང་པོ་དེ་བྱས། ཨ་ནི་དེ་འདྲའི་གི་ལྟུང་བ་ཡིན་ན་དེ་འདྲའི་གི་ལྟུང་བ་19་པོ་གང་རུང་ཡིན་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད་ཟེར། ད་ལྟ་མ་བྱས་མཁན་མང་པོ་ཡོང་གི་རེད་བ། ང་ཚོ་ཡ་གི། སྔ་དྲོའི་སྐབས་དུ་ལ་ཉིན་ཞག་སྐབས་དུ་མང་པོ་འགྲོ་ཚར་རེད་བ། དེ་འདི་ཡིན་སོང་ན་དེ་འདྲའི་གི་ལྟུང་བ་ཡིན་ན་དེ་འདྲའི་གི་ལྟུང་བ་19་པོ་གང་རུང་ཡིན་པས་ཁྱབ་ཀྱི་ནི་མི་འདུག་བ། ད་ཁྱབ་ཀྱི་མི་འདུག་ན་དེ་འདྲའི་གི་ལྟུང་བ་19་པོ་དེ་འདྲའི་གི་ལྟུང་བ་དེ་ལ་19་འཇོག་ཡ་དེ། བྱས་ན་མང་ན་མི་དགོས་ཉུང་ན་མི་འདུག་ཟེར་ཡ་དེ་རེད་དེ་མི་འདུག་བ། དེ་ལས་མང་བ་ཡོང་གི་འདུག་དེ་ལས་ཉུང་ན་ཡང་སྡོད་ཐུབ་ཀྱི་མ་དེ་ལས་ག་ཟེར་ད་དེ་19་པོ་གང་རུང་ཡིན་པས་ཁྱབ་ཀྱི་ཡང་མི་འདུག་འོ་ད་འདུག་ཟིན་སོང་གྲངས་ངེས་པ་དེ་རེད་མི་འདུག་བ། བྱས་ན་མང་ན་མི་དགོས་ཉུང་ན་མི་འདོད་པའི་སྐད་ཆ་དེ་རེད་མི་འདུག་བ། བྱས་དེ་ཡིན་དུས་ག་ལ་ད་དེ་འདྲའི་གི་ལྟུང་བ་ཡིན་དེ་འདྲའི་ལྟུང་བ་19་པོ་གང་རུང་ཡིན་པས་མ་ཁྱབ་ན་དེ་འདྲའི་གི་ལྟུང་བ་19་བཞག་དགོས་རྒྱུ་མཚན་ག་རེ་རེད། འོ་དེ་དོགས་གཅོད་ཅིག་གནང་ཡོང་གི་འདུག་བ། ད་སྤྱིར་བཏང་ང་ཚོ་དེ་འདྲའི་གི་ལྟུང་བ་གི་དོན་ག་རེ་བཞག་ད་སེ་བཏང་བར་ད། འོ་འདུག་སེ་བྱས་ནས། སྤྱིར་བཏང་རིགས་གཅིག་གིས་དེ་འདྲའི་གི་ལྟུང་བ་ཟེར་དུས་ག་ལ་ཡ་ལྟུང་བ་དངོས་གཞི་འབྱུང་བ་ལ་ལྟུང་བ་དངོས་གཞི་རྫོགས་པར་འབྱུང་བ་ལ་རང་རང་གི་ད་ཞག་གྲངས་ཀྱི་ཚད་དང་ལྡན་པ་ལ་ཡ་མཚན་མ་ལྟ་བའི་སྐད་ཅིག་མ་ལ་ལྟོས་དགོས་པའི་ལྟུང་བ་ཅིག་ལ་ཡ། ག་རེ་ཟེར་དེ་འདྲའི་གི་ལྟུང་བ་དེ་འདྲའི་ལབ་མཁན་ཡོང་གི་འདུག་བ། ད་ད་ལྟ་ང་ཚོ་འདི་སྐབས་དུ་བྱས་ན་དང་པོ་དེ་འདྲའི་ལྟུང་བ་19་དེ་ཡིན་ཟེར་དེར་དོགས་གཅོད་བྱས་པ་ཡིན་ན། ད་དང་པོ་ཟེར་དུས་ག་ད་གིན་ང་ཚོ་ཡན་ལག་གི་ཁྱབ་པ་དེ་འདྲའི་གི་ལྟུང་བ་དེ་ལ་ཡན་ལག་ཅིག་ད་གིན་ང་ཚོ་མཚན་མ་ལྟ་བའི་སྐད་ཅིག་འདས་པའི་ངན་སོང་གི་ཡན་ལག་དེ་རེད་བ། དེ་ཡང་ནི་ག་ཚད་ལ་ཁྱབ་ཀྱི་རེད་ཟེར་དུས་ག་ལ་དང་པོ་དེ་འདྲའི་ལྟུང་བ་19་དེ་ལབ་པ་རེད། ཅེས་དེ་འདྲའི་གི་ལྟུང་བ་19་པོ་ཐམས་ཅད་ལ་ཡང་མཚན་མཐའ་གི་འདས་པའི་ཡན་ལག་དགོས་པ་དེ་ཁྱབ་པ་དང་། ཡན་ལག་དེ། དང་པོ་ཡན་ལག་ཁྱབ་པ་ངོ་བོ་དང་གསལ་བ་ཅན་རྒྱུ་མཚན་ལྔ་ཡིན་སོ། ལབ་པ་རེད། ད་དང་པོ་དེ་ལ་ཟེར་ན་ཡན་ལག་གི་ཁྱབ་པ་དེ་ཡན་ལག་དེ་ག་ཚད་ལ་ཁྱབ་ཀྱི་རེད། ལྟུང་བ་ག་ཚད་ལ་ཁྱབ་ཀྱི་རེད་ཟེར་ཡོང་དུས་ག་ལ་དེ་དང་འབྲེལ་བའི་ལྟུང་བ་19་པོ་དེ་ལ་ཁྱབ་ཀྱི་རེད་ཟེར་གྱི་རེད། དེ་དང་འབྲེལ་བའི་ལྟུང་བ་19་པོ་ལ་ཁྱབ་པ་ཡིན་ན་ད་དེ་འདྲའི་གི་ལྟུང་བ་19་གི་ནང་ལོགས་ལ་ཡང་ཤུགས་བསྟན་ཧ་གཉིས་ལ་ཁྱབ་པ་དང་བཏང་བ་དང་། ཧ་གཉིས་ལ་ཁྱབ་པ་ཡིན་ན་ཧ་གཉིས་ཀྱི་ནང་ལོགས་ལ་ཡང་དཔེར་ན་ རིན་ཆེན་རྩེ་ལྔ་ཅིག་ཡོད་རེད་བ། ཨོ་རིན་ཆེན་རྩེ་ལྔ་ཧ་གཉིས་ན་རིན་ཆེན་རྩེ་ལྔ་ནི་རྟེན་འབྱུང་སྒོ་ང་གཉིས་ཡོད་རེད་བ། བྱས་ཙང་རིན་ཆེན་རྩེ་ལྔ་ལ་ཡང་ཆགས་པར་ཐལ། ཆགས་ན་རིན་ཆེན་རྩེ་ལྔ་གི་ལྟུང་བ་འབྱུང་བ་ལ་ཡང་ལྟུང་བ་དངོས་གཞི་སྐྱེ་བ་ལ་ཨ་ནི་ཚེ་དང་ལྡན་པའི་ཡན་ལག་ལྟོས་དགོས་པར་ཐལ། དགོས་ལབ་ན་རིན་ཆེན་གྱི་རྩེ་ལྔ་དེ་ག་དུས་བཙལ་སོང་ན། བཙལ་ནས་ག་དུས་ཐོབ་སོང་ན་དོན་འགྲེལ་གྱི་ལྟུང་བ་སྐྱེ་བ་མ་ཡིན་པར་ཐལ། སྐྱེ་བ་ཡིན་པར་ཐལ། ཐོབ་པ་ལས་ཀྱི་དངོས་གཞིའོ་ཞེས་གསུངས་པའི་ཕྱིར། དེ་ནས་ང་ཚོ་དེའི་འོག་ལ་ཐུན་མོང་མ་ཡིན་པའི་སྡོམ་སྐོར་དུ་རིན་ཆེན་རྩེ་ལྔ་བྱས་པ་ཡིན་ན་རིན་ཆེན་རྩེ་ལྔ་ངོ་བོ་ག་རེ་བཞག་ཡོད་ཟེར་ན་ངོ་བོ་དབྱར་ཟླ། ག་ཟེར་ངོ་བོ་དབྱར་ཟླ་གསུམ་གནས་པ། ཁས་བླངས་ཟླ་གཅིག་སྔ་རོལ་དུ་དབྱར་གྱི་རིན་ཆེན་རྩེ་བླངས་ཏེ་ཐོབ་པ་ལས་ཀྱི་དངོས་གཞིའོ་ཟེར་གྱི་རེད། བྱས་ཙང་རིན་ཆེན་རྩེ་ལྔ་ཟེར་དུས་ག་རེ་གསུང་གི་ཡོད་རེད་ཟེར་དུས་དབྱར་ཁས་བླངས་པ་ལ། དེའི་སྔ་རོལ་དུ་ཟླ་བ་གཅིག་གི་ནང་ཚོད་ལ། ཨ་ནི་དབྱར་གྱི་རིན་ཆེན་ཟེར་དུས་དབྱར་གྱི་སྐབས་ལ་ཆར་པ་ད་ཆར་པ་མང་པོ་ཡོང་གི་ཡོད་སོང་ཙང་ཆར་གོས་ཀྱི་ཆེད་དུ་དབྱར་གྱི་རིན་ཆེན་དེ་སྟེར་བ། ཆར་གོས་ཆགས་བསྡད་ཡོད་རེད། འོ་དེ་སོ་སོ་ལ་ཡང་ཆར་གོས་མེད་ན་དབྱར་གྱི་ནང་ལ་ཡང་ཕར་ཚུར་འགྲོ་དགོས་རེད་བ། ཞེས་བསྟན་ཡོད་དུས་ད་ག་ཚོད་ཆར་གོས་དེ་དགོས་ཀྱི་ཡོད་ཨ་ཡིན་སོང་ཙང་དེ་འདྲའི་གི་ཟླ་བ་དབྱར་གྱི་རིན་ཆེན་དེ་ཟླ་བ་གཅིག་གི་ནང་ལ་དབྱར་ཁས་ལེན་པ་བོད་ཟླ་དྲུག་པའི་དཔེར་ན་དབྱར་སྔ་མ་ཁས་ལེན་མཁན་དེ་བོད་ཟླ་དྲུག་པའི་ཚེས་པ་16་ལ་དབྱར་ཁས་ལེན་དགོས་རེད་བ། བྱས་ན་བོད་ཟླ་དྲུག་པའི་ཚེས་པ་16་གོང་གི་བོད་ཟླ་ལྔ་པའི་ཚེས་པ་16་ནང་ཚུད་ལ་ཨ་ནི་དབྱར་གྱི་རིན་ཆེན་བཙལ་ཆོག་གི་རེད་མ། དེའི་སྔ་རོལ་དུ་ཟླ་གཅིག་གི་སྔ་རོལ་དུ་དབྱར་གྱི་རིན་ཆེན་ག་དུས་བཙལ་ནས་བླངས་ཏེ་ཐོབ་པ་ལས་ཀྱི་དངོས་གཞིའོ་ཟེར་གྱི་འདུག་དཔེར་ན་ཉིན་མོའི་གུང་ལ་དབྱར་གྱི་རིན་ཆེན་བཙལ་ནས་ཐོབ་པ་ཡིན་ན་ཐོབ་པ་ལས་ཀྱི་དངོས་གཞིའོ་ཟེར་ན་དབྱར་གྱི་རིན་ཆེན་བཙོང་བ་དབྱར་གྱི་རིན་ཆེན་རྩེ་ལྔ་གི་ལྟུང་བ་དངོས་གཞི་སྐྱེ་བ་ཡིན་པར་ཐལ། ཡིན་པར་ཐལ། སྡོམ་ལས། ངོ་བོ་དབྱར་ཟླ་གསུམ་གནས་པ། ཁས་བླངས་ཟླ་གཅིག་སྔ་རོལ་དུ། དབྱར་གྱི་རིན་ཆེན་རྩེ་བླངས་ཏེ། ཐོབ་པ་ལས་ཀྱི་དངོས་གཞིའོ་ཞེས་གསུངས་པས། འདི་ཐོབ་ཀྱི་ཡོད་ན་དེ་ན་དབྱར་གྱི་རིན་ཆེན་ནང་ལ་ད་རིན་ཆེན་རྩེ་ལྔ་གི་ལྟུང་བ་དངོས་གཞི་འབྱུང་བ་ལ་ཚེ་དང་ལྡན་པ་ལ་ལྟོས་མི་དགོས་པར་ཐལ། ཡན་ལག་གི་ཆགས་པ་ཟེར་བའི་ཡན་ལག་གི་དེ་ཚེ་དང་ལྡན་པའི་ཡན་ལག་ལྟུང་བ་དོན་འགྲེལ་གྱི་ལྟུང་བ་19་པོ་དེ་ལ་མ་ཆགས་པར་ཐལ། མ་ཆགས་པར་ཐལ། དབྱར་གྱི་རིན་ཆེན་རྩེ་ལྔ་དེ་ལ་རིན་ཆེན་རྩེ་ལྔ་ལ་མ་ཆགས་པའི་ཕྱིར་ཏེ། རིན་ཆེན་རྩེ་ལྔ་དེ་ལ་ལྟུང་བ་སྐྱེ་བ་ལ་ཚེ་དང་ལྡན་པ་ལ་ལྟོས་མི་དགོས་པའི་ཕྱིར་ཏེ། ཉིན་མོ་དབྱར་གྱི་རིན་ཆེན་རྩེ་ནས་ཐོབ་པ་ཡིན་ན་ལྟུང་བ་དངོས་གཞི་འབྱུང་ཡོད། འབྱུང་བ་དང་སྡོམ་ལས་ཐོབ་པ་ལས་ཀྱི་དངོས་གཞིའོ་ཞེས་གསུངས་པས། དེ་དོགས་གཅོད་གནང་བསྡད་ཀ་རེད། དེ་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། ཧ་གཉིས་ཀྱི་ནང་ལོགས་ལ་ཡང་རྟེན་འབྱུང་སྒོ་ང་། རྟེན་འབྱུང་སྒོ་ང་དེ་ཡིན་ན་ཡང་ཁོ་དབྱར་གྱི་དགག་དབྱེ་གི་བཤེས་གཉེན་ལ་བསྒོ་དགོས་རེད། ད་དེ་མ་བསྒོ་བ་བྱས་ནས་ཚེ་དང་ལྡན་པ་ཡིན་ན་དབྱར་ག་ཟེར་བསྒོ་དགོས་རེད། དེའི་སྔོན་ལ་བསྒོ་བ་ཡིན་ན་འོ་ད་དེ་ནི་བསྒོ་དགོས་རེད་བ། དེ་སྔོན་ལ་དེ་བསྒོ་དགོས་ཡ་གང་ཞིག་དེ་ལ་དབྱར་གྱི་ནང་ལོགས་དེའི་སྔ་རོལ་དུ་དབྱར་གྱི་དགག་དབྱེ་གི་སྔ་རོལ་ད་དབྱར་རོ། དབྱར་ནང་ལོགས་ལ་དབྱར་གྱི་བསྙེན་པ་བསྒོ་བ་ཡིན་ན། བྱས་ན་སྒོ་སྔ་ཡི་ལྟུང་བ་གཅིག་ཡོད་རོ། ང་ཚོ་སྡོམ་ལས་བྱས་པ་ཡིན་ན། སྒོ་སྔ་དགག་བྱ་སྔར་བྱས་ལ། ངོ་བོ་དེ་འདྲ་བསྙེན་པ་དེ། དབྱར་ནང་སོ་སོར་བསྒོ་བའོ་ཟེར་གྱི་འདུག་བྱས་ན་དབྱར་གྱི་བསྙེན་པ་དེ་སྒོ་ཕྱི་ནས་ཡང་འགྲིག་གི་ཡོད་མ་རེད། སྒོ་སྔ་ནས་ཡང་འགྲིག་གི་ཡོད་མ་རེད། བྱས་ན་དགག་དབྱེ་གི་བཤེས་གཉེན་དེ་ག་ནང་དུ་བསྒོ་དགོས་རེད། དེ་མ་བསྒོ་བ་བྱས་ན་བཤེས་གཉེན་གྱི་ཚེ་དང་ལྡན་སོང་ན་སྒོ་ཕྱི་ཡི་ལྟུང་བ་གཅིག་འགྲོ་གི་རེད། ཡང་དབྱར་གྱི་ནང་ལོགས་བསྒོ་བ་ཡིན་ན་སྒོ་སྔ་ཡི་ལྟུང་བ་གཅིག་འགྲོ། བྱས་ན་དབྱར་གྱི་ནང་ལོགས་ལ་ག་དུས་བསྒོ་སོང་ན་རིན་ཆེན་སྒོ་ག་ཟེར་རིན་ཆེན་སྒོ་ང་ག་ཟེར་དབྱར་གྱི་རྟེན་འབྱུང་སྒོ་ང་གི་ལྟུང་བ་གཅིག་པའི་ཕྱིར། ལྟུང་བ་གཅིག་ནི་བྱས་ན་རྟེན་འབྱུང་སྒོ་ང་ལྟུང་བ་སྐྱེ་བ་ལ་ཚེ་དང་ལྡན་པ་ལ་ལྟོས་མི་དགོས་པའི་ཕྱིར། ག་དུས་དབྱར་གྱི་བསྙེན་པ་དང་བསྒོ་སོང་ན་བསྒོ་བ་དེ་ག་ནང་ལ་ཡང་སྒོ་སྔ་གི་ལྟུང་བ་གཅིག་པའི་ཕྱིར། སྐྱེ་བ་དང་སྡོམ་རང་ལས། སྒོ་སྔ་དགག་བྱ་སྔར་བྱས་ལ། ངོ་བོ་དེ་འདྲ་བསྙེན་པ་དེ། དབྱར་ནང་སོ་སོར་བསྒོ་བའོ་ཟེར་གྱི་འདུག་བྱས་ན་ག་དུས་བསྒོ་སོང་ན་ལྟུང་བ་གཅིག་གི་རེད་ཟེར་མ་གཏོགས། བསྒོ་ནས་ཚེ་དང་ལྡན་པ་ལ་ལྟོས་དགོས་རེད་ཟེར་ཡ་གི་མི་འདུག་བ། མཐར་ཐུག་ཡན་ལག་དེ་བཞག་མི་འདུག་བ། ཅེས་སྡོམ་ནང་ལ་བྱས་པ་ཡིན་ན། འོ་དེ་འདྲ་བྱས་ནས་ད་སུ་བཏང་ཡོང་བཏང་ཡོང་ཞེ་ན། དེ་འདྲ་ཡོད་དུས་ད་ལྟ་ཡན་ལག་གི་ཆགས་པ་དོན་འགྲེལ་གྱི་ལྟུང་བ་19་པོ་ཐམས་ཅད་ལ་མ་ཆགས་པར་ཐལ། རེད་བ། བྱས་ཙང་ཡང་མཁས་པ་ཁ་ཤས་ཅིག་གིས་བྱས་ཙང་ཡན་ལག་གི་ཆགས་པ་དེ་ད་ང་ཚོ་ཊཱི་ཀ་གི་དངོས་བསྟན་གྱི་ལྟུང་བ་15་ཡོད་བ། བྱས་ཙང་དངོས་བསྟན་གྱི་15་གི་ལྟུང་བ་15་པོ་དེ་ལ་ཡན་ལག་གི་ཆགས་པ་རེད་མ་གཏོགས་དོན་འགྲེལ་གྱི་ལྟུང་བ་19་པོ་ཐམས་ཅད་ལ་ཆགས་པ་མ་རེད། དེ་འདྲའི་ལན་རྒྱག་ཡས་དེ་འདྲ་ཡོང་གི་འདུག་བ། དེ་ཡོང་བ་ཡིན་ན་བྱས་ཙང་དོན་འགྲེལ་གྱི་ལྟུང་བ་19་པོ་ཐམས་ཅད་ལ་མ་ཁྱབ་ན། ཨ་ནི་སྡོམ་གྱི་ནང་ལ་དང་པོ་དོན་འགྲེལ་ལྟུང་བ་19་སྟེ་ཟེར་ནས་དེ་གི་ཚིག་འགྲེལ་ག་རེ་བརྒྱབ། 19་ལ་ཆགས་པར་ཐལ་ཞེས་གསུངས་པས། སྡོམ་ལས། དང་པོ་དོན་འགྲེལ་ལྟུང་བ་19་སྟེ། དང་པོ་དེ་ཡན་ལག་གི་ཆགས་པ་དེ་རེད། ཡན་ལག་གི་ཆགས་པ་ག་ཚད་ལ་ཆགས་ཀྱི་རེད་ཟེར་ན་དོན་འགྲེལ་གྱི་ལྟུང་བ་19་པོ་དེ་ལ་ཆགས་ཀྱི་རེད་གསུངས་ཡོང་གི་འདུག་དེ་ལ་ཡན་ལག་གི་ཆགས་པ་ག་ཚད་ལ་ཆགས་ཀྱི་རེད་ཟེར་ན་དོན་འགྲེལ་གྱི་ལྟུང་བ་19་པོ་ལ་ཆགས་ཀྱི་རེད་ཟེར་དེ་དྲངས་ཡོང་གི་འདུག་འོ་དེ། ད་ཚིག་གཅིག་བཏང་ཡོང་གི་རེད། ད་སྤྱིར་བཏང་དོན་འགྲེལ་གྱི་ལྟུང་བ་ག་རེ་བྱ། ད་ཚེ་དང་ལྡན་པ་ལ་ལྟོས་མི་དགོས་ན། ཨ་ནི་ལྟུང་བ་ཡོད་ན་དོན་འགྲེལ་གྱི་ལྟུང་བ་ཡིན་པས་ཁྱབ་པར་ཐལ། ཚེ་དང་ལྡན་པ་ལ་ལྟོས་མི་དགོས། དེ་ལ་ལྟོས་དགོས་ཀྱི་མེད་ན་ན་ཁོ་དོན་འགྲེལ་གྱི་ལྟུང་བ་དེ་ལ་བྱས་ཙང་། འོ་ད་ལྟུང་བ་ཡིན་དོན་འགྲེལ་གྱི་ལྟུང་བ་ཡིན་པས་ཁྱབ་པར་ཐལ། ལྟུང་བ་ཡིན་ན་ཡང་མིན་ན་ཉེས་དམིགས་ཁོ་གཅིག་ཡིན་དགོས་རེད། ཡང་མིན་ན་ཚེ་ན་ཁོ་གཅིག་ཡིན་དགོས་རེད་བ། བྱས་ཙང་དེ་དེ་འདྲ་ཅིག་ལ་བསམ་བློ་བཏང་གི་ཡིན་ན་དོན་འགྲེལ་གྱི་ལྟུང་བ་ཡིན། ལྟུང་བ་ཡིན་དོན་འགྲེལ་གྱི་ལྟུང་བ་ཡིན་པས་ཁྱབ་པར་ཐལ། གཉིས་དེ་ལྟར་ང་ཚོ་པེ་ཅིན་གྱི་འདུལ་བ་མཐའ་དཔྱོད་ནང་ལ་ལས་འོ་ན་ཉིན་མོར་ཡང་དོན་འགྲེལ་གྱི་ལྟུང་བ་སྐྱེ་བ་ཡོད་དམ་ཞེ་ན་ཡོད་དེ་གསུངས་ཡོད་རེད། ག་རེ་བཞག་ཡོད་ཟེར་སྨྲ་ན་ཉི་མ་གནས་པ་ན་བཞོན་དང་སྐྱེ་བའི་ཤ་དང་ལབ་ནོ། དེ་གནས་པ་ཙམ་ལ་དགག་བྱ་ཉེས་དམིགས་ཆེ་བའི་ཤ་དེ་རྒྱ་ཆེར་འགྲེལ་གྱི་ལུང་དྲངས་པ་རེད། དམག་གི་ནང་ལ་གནས་པ་ནི། ནི་ག་ཟེར་ཉི་མར་སྣང་བ་སྦྱོར་བའི་སྣོད་ཉིད་དུ་རྒྱུ་ཡི་དངོས་པོར་འགྱུར་ཏེ། དེ་གནས་པ་ཙམ་ཉིད་ནི་ཉེས་པར་འགྱུར་བ་ཡིན་པའི་ཕྱིར་རོ་ཞེས་གསུངས་པའི་ཕྱིར། པཎ་ཆེན་གྱི་འདུལ་བ་ལྟར་བརྗོད། རྒྱ་ཆེར་འགྲེལ་གྱི་ལུང་དྲངས་ནས་བྱས་ན་ཉི་མར་ཡང་དོན་འགྲེལ་གྱི་ལྟུང་བ་བཅས་པ་ཡོད་གསུངས་ཀྱི་འདུག་ད་ཉི་མར་ཡང་དོན་འགྲེལ་གྱི་ལྟུང་བ་བཅས་པ་ཡོད་ན་བྱས་ན་ད་ཉི་མའི་གི་ལྟུང་བ། དོན་འགྲེལ་གྱི་ལྟུང་བ་བཅས་པ་དེ་དམག་ལ་གནས་པ་དེ་ཉི་མའི་གི་དོན་འགྲེལ་ལྟུང་བ་བཅས་པ་དོན་འགྲེལ་གྱི་ལྟུང་བ་དེ་བཞག་པ་རེད་བ། ད་ཉི་མའི་ནི་བཅས་ཡ་གི་ལྟུང་བ་ཡིན་ན་དོན་འགྲེལ་གྱི་ལྟུང་བ་ཡིན་པས་ཁྱབ་ཀྱི་རེད་པས། རེད་བ། དཔེར་ན་ཉི་མའི་ལ་ཡ་རིག་པའི་ལྷག་མ་དང་དེ་ག་ནང་བཞིན་འོ་ད་ཕམ་པ་ལ་སོགས་པ་གོས་པ་ཡིན་ན་ཡང་ཁོ་དོན་འགྲེལ་གྱི་ལྟུང་བ་བཅས་པ་ཡིན་པར་ཐལ། དམག་ན་གནས་པ་ཉི་མའི་ནི་དམག་ན་གནས་པ་ལྟུང་བ་བཅས་ཡིན་ནི་དོན་འགྲེལ་གྱི་ལྟུང་བ་བཅས་པ་རེད་ཟེར་གྱི་རེད། ཁོ་དོན་འགྲེལ་གྱི་ལྟུང་བ་ཡིན་སྟངས་ག་རེ་རེད། འོ་དེ་འདྲའི་གི་ཕར་ཚུར་ནས་དོགས་གཅོད་གནང་ཡོང་གི་འདུག་བ། དོན་འགྲེལ་གྱི་ལྟུང་བ་གི་དོན་ག་རེ་བཞག་འོ་ད་འདུག་འོ་ད་དེ་ཅིག་བྱས། ད་འདི་ནས་མར་གདོང་དུ་མར་འགྲོ་བ་ཡིན། ད་ད་གིན་ང་ཚོ་དེ་རེད། ཁྱོད་དུས་དང་འབྲེལ་བ་ཟེར། ད་གིན་ང་ཚོ་དུས་དང་འབྲེལ་བ་དེ་ཡང་མཚན་མཐའ་གི་མཚན་མོ་མཐའ་ཡི་སྐད་ཅིག་གི་ངེས་བཟུང་གི་ཡན་ལག་ཏུ་དགོས་ཡ་དེ་ལ་ཡང་བསམ་བློ་བཏང་པ་ཡིན་ན། ད་དེ་ལ་ཡང་ག་འདྲ་ག་འདྲ་དགོས་རེད་ཟེར་ན། ད་མཚན་མོ་མཐའ་ཡི་སྐད་ཅིག་འདས་དགོས་ཡ་དེ་ལ་ཡང་བྱས་ཙང་ང་ཚོ་ཡ་གི་འདིའི་གོང་ལ་འགྲོ་བ་ནང་བཞིན་རང་རང་གི་ཞག་གྲངས་ཀྱི་མཚན་མོ་མཐའ་ཡི་སྐད་ཅིག་འདས་པར་བཞག་དགོས་རེད་བ། ཞག་གྲངས་ཚང་མ་གཅིག་པ་ཆགས་དགོས་ཡོད་མ་རེད། ད་གཅིག་པ་མ་ཆགས་ན་ག་འདྲ་ག་འདྲ་བཞག་དགོས་རེད། ད་གདོང་མ་ཞུས་པ་ཡིན་ན། དེ་ལས་བདག་འཇུག་རེ་བཞིན་ཞག་བཞི་དང་། འཆང་དང་ཟུང་འཇུག་དགུ་འབྲེལ་ནོར་ལྷ་ལ། ཟུང་འཇུག་15་17་དྲུག་གསུམ་མཐའ། སྐད་ཅིག་འདས་པ་དགོས་ཤིང་ལབ་ཀྱི་འདུག་སྐད་ཅིག་འདས་པ་དགོས་ཤིང་གཞན་རྣམས་ལ་ཞག་གཅིག་དགོས་ཤིང་། རྩ་བར་ཉིན་མཚན་གྱི་དང་པོ་མིན་པར་མཐའ་གཅིག་གསུངས་སོ་ཞེས། དེ་གསུངས་ཡོང་གི་འདུག་བྱས་ཙང་དེ་ག་རེ་ཟེར། ད་ང་ཚོ་འདི་ལ་ཡང་དུས་ཚོད་ལ་མ་ག་ཟེར་ཞག་གྲངས་མ་བགོ་བཤའ་བརྒྱབ་པ་ཡིན་ན། ཟུང་འཇུག་ཟེར་མཁན་ན་ཟུང་འཇུག་དེ་ག་རེ་ཟེར་ན་དང་པོ་བདག་འཇུག་དེ་རེད་བ། བྱས་ཙང་བདག་འཇུག་གི་ལྟུང་བ་དེ་ལ་ཡང་ག་དུས་གཅིག་དགོས་རེད་ཟེར་ན། བྱས་ན་ཟླ་བ་གཅིག་གི་བར་དུ་བཅང་ཆོག་གི་ཡོད་རེད། ཟླ་བ་གཅིག་འདས་ནས་ཞག་མ་31་གི་སྐྱ་རེངས་ཤར་སོང་ན། རང་རང་གི་ཞག་གྲངས་དེ་ལ་ཡང་བདག་འཇུག་གི་ལྟུང་བ་ཡིན་ན་རང་རང་གི་ཞག་གྲངས་ཞག་མ་31་རེད་འདུག་བ། དེ་གི་འདས་སོང་ན་ནི་བདག་འཇུག་གི་ལྟུང་བ་གཅིག་ཡོང་གི་རེད་བ། དེ་གཅིག་ད་15་ཟེར་དུས་སྐབས་ལ་ཡང་རས་ཆེན་ཞག་བཞི་པ་དེ་རེད་འདུག་བ། རས་ཆེན་ཞག་བཞི་དེ། ད་གིན་ང་ཚོས་རས་ཆེན་15་གི་དོགས་གཅོད་བཏང་བ་རེད་བ། ད་རས་ཆེན་ཞག་བཞི་དེ་ལ་བྱས་ཙང་དགག་དབྱེ་ཚར་ནས་དེ་ནས་ཕར་ཉི་མ་15་གི་བར་དུ་ཉར་ཆོག་གི་ཡོད་རེད། དབྱར་གྱི་རས་ཆེན་དེ། ད་ཉི་མ་15་གི་ནང་ལོགས་ལ་ཁོ་ཕར་མེད་པ་བཟོ་དགོས་རེད་མ་གཏོགས། དེ་ད་ལྟ་བཅས་ལྡན་དགེ་སློང་གིས་སོ་སོ་ཉར་བསྡད་པ་ཡིན་ན། ཨ་ནི་16་པའི་གི་ད་སྐྱ་རེངས་ཤར་སོང་ན། འོ་ད་15་ལས་འདས་ནས་16་པའི་སྐྱ་རེངས་ག་དུས་ཤར་སོང་ན་རས་ཆེན་ཞག་བཞི་པའི་གི་ལྟུང་བ་གཅིག་ཡོད་རེད། དེ་ལ་ཡང་རང་རང་གི་ཞག་གྲངས་ཉི་མ་15་རེད་འདུག་བ། དེ་ནས་10་དེ་ལ་ཡང་འཆང་། ད་འཆང་དེ་ལ་ཡང་ཞག་གཅིག་འཆང་པོ། གོས་ཞག་གཅིག་འཆང་པོ། ལྷུང་བཟེད་ཞག་གཅིག་འཆང་པོ་གཉིས་ཡོང་གི་རེད་བ། ཞག་མ་10་ཡི་བར་དུ་ཁོ་གནང་ལ་ཚད་བཟུང་གི་ལྟུང་བ་ཡིན་པ་ཡིན་སོང་ཙང་། གར་ཞག་མ་10་ཡི་བར་དུ་བཅང་ཆོག་གི་ཡོད་རེད། ད་10་ཡི་འཆང་ནས་11་པའི་སྐྱ་རེངས་ག་དུས་ཤར་སོང་ན། 10་འདས་ནས་11་པའི་སྐྱ་རེངས་ག་དུས་ཤར་སོང་ན་ཞག་གཅིག་འཆང་པོ་གི་ལྟུང་བ་གཅིག་ཡོད་རེད་བ། འདུག་སེ། ད་བདུན་དེ་གསོག་འཇོག་དེ་རེད་འདུག་གསོག་འཇོག་གསོག་འཇོག་ག་རེ་ཟེར་དུས་སྐབས་ལ་སྨད་ཞག་བདུན་པ་དེ་རེད་བ། སྨད་ཞག་བདུན་པ། སྨད་ཞག་བདུན་པ་གསོག་འཇོག་དེ་ལ་ཡང་ད་ཞག་མ་བདུན་ཡི་བར་དུ་བཅང་ཆོག་གི་རེད། ད་བདུན་འདས་ནས་བརྒྱད་པའི་སྐྱ་རེངས་ཤར་སོང་ན་གསོག་འཇོག་གི་ལྟུང་བ་གཅིག་ཡོང་གི་རེད་བ། ཨ་ན་འདུག་སེ། དྲུག་དེ་ལ་ཡང་ད་ག་རེ་ཟེར་དགོས་རེད། མགོ་མ་འབྲལ་ལྟུང་། ཞག་དྲུག་གི་ད་ཞག་དྲུག་གི་འབྲལ་ལྟུང་དེ་རེད་བ། བྱས་ཙང་མགོ་མ་འབྲལ་ལྟུང་ཞག་མ་དྲུག་གི་བར་དུ་ཆོས་གོས་རྣམ་གསུམ། བྱིན་གྱིས་བརླབས་པའི་བཅས་ལྡན་གྱི་ཆོས་གོས་རྣམ་གསུམ་དེ་དང་། ད་ལྟ་བཅས་ལྡན་དགེ་སློང་རི་ཁྲོད་འདས་བསྡད་པ་ཡིན། ད་དགོན་པ་འབྲལ་ལྟུང་གྲོང་ལས་རྒྱང་གྲགས་འདས་ནས་དགོན་པ་རི་ཁྲོད་འདས་བསྡད་པ་ཡོད་ན། ད་དེ་མ་ཞག་མ་16་གི་ནང་ཚུད་ལ་སོ་སོའི་ཆོས་གོས་རྣམ་གསུམ། བྱིན་གྱིས་བརླབས་པའི་ཆོས་གོས་རྣམ་གསུམ་ལྟ་ག་འགྲོ་དགོས་རེད། དེ་ལྟ་ག་རྩ་ནས་མ་འགྲོ་བ་བྱས་ནས་སྐྱ་རེངས་ཤར་བ་ཡིན་ན། ཨ་ནི་དེ་ཡོང་གི་རེད་བ། མགོ་མ་འབྲལ་ལྟུང་། ཞག་དྲུག་གི་ཞག་དྲུག་དེ་ནི་ད་ག་འདས་བྱས་ནས་འོ་ན་ལྟུང་བ་གཅིག་ཡོང་གི་རེད་བ། ཞག་དྲུག་འབྲལ་ལྟུང་གི་ལྟུང་བ་གཅིག་ཡོང་གི་རེད། འདུག་སེ། ད་གསུམ་ཟེར་ཡ་དེ་ནོར་ལྷག་པ་ཉེ་བ་དེ་རེད་བ། བཅས་ལྡན་དགེ་སློང་གིས་ད་ཨ་ནི་བསྙེན་པར་མ་རྫོགས་པའི་དགེ་ཚུལ་ཡིན་ནའི་འདྲ། ཁྱིམ་པ་ཡིན་ནའི་འདྲ། ག་འདྲ་བྱས་ནས་ཁོ་ལྷན་ཅིག་ཏུ་ཉལ་ནས་ད་ཉི་མ་གསུམ་ཉལ་ཚར་ན། ད་བཞི་པའི་སྐྱ་རེངས་ག་དུས་ཤར་སོང་ན། མཐའ་དེ་ལ་སྐྱ་རེངས་ག་དུས་ཤར་སོང་ན་ནོར་ལྷག་པ་ཉེ་བའི་ལྟུང་བ་གཅིག་ཡོང་གི་རེད་བ། འོ་ན་འདུག་སེ་གསུམ་དང་། ཡང་གསུམ་ཡི་མཐའ་ཡི་སྐད་ཅིག་འདས་པ་དགོས་ཤིང་། གཞན་རྣམས་ལ་ད་ལྟ་ང་ཚོ་འདི་ཊཱི་ཀ་རྒྱ་ཆེར་འགྲེལ་གྱི་དངོས་བསྟན་གྱི་ལྟུང་བ་དོན་འགྲེལ་གྱི་ལྟུང་བ་15་གི་ནང་ལོགས་ལ་ཡང་ད་གིན་ང་ཚོ་རང་རང་གི་ཞག་གྲངས་འདས་པ་དེ་འགྲོ་ཚར་སོང་བ། དེ་ལས་གཞན་པའི་གི་དོན་འགྲེལ་གྱི་ལྟུང་བ་15་གི་ནང་ལ་གཞན་པའི་གི་ལྟུང་བ་གང་ཡིན་པ་དེ་ག་རེ་དགོས་རེད་ཟེར་ན་ཞག་གཅིག་འདས་པ་དགོས་ཤིང་། འོ་དེ་གསུང་གི་འདུག་བ། ཞག་གཅིག་འདས་པ་དགོས་ཀྱི་རེད་ཟེར། ད་ཉིན་མཚན་གྱི་དང་པོ་མ་ཡིན་པ་ནི་ཐ་མ་མ་ཡིན་པ་མེད་པ་ཉིད་དོ་ཟེར་བའི་མཐར་ཐུག་གི་ཡན་ལག་དེ་ལ་ ཕྱག་ཆེན་བདེ་བ་དགོས་ཀྱི་ཡོད་རེད། ངེས་བཟུང་ཡང་དག་དེ་དགོས་ཀྱི་རེད། དེ་ཡི་སྔ་རོལ་དུ་ཨ་ནི་དེ་ཡི་ཐུན་ཚོད་སྔ་མ་དེ་ཚོ་ལ་ཡང་ངེས་བཟུང་གི་ཡན་ལག་ཡོད་མ་རེད་ཟེར་བྱས། ཉིན་མཚན་ཐ་མ་མ་ཡིན་པ་ནི་ཐ་མ་མ་ཡིན་པ་མེད་པ་ཉིད་དོ་ཟེར། ད་འདི་དོན་འགྲེལ་གྱི་ལྟུང་བ་དང་ན་དངོས་བསྟན་15་པོ་དེ་གིས་རང་རང་གི་ད་གར་ཞག་གྲངས་ལ་དོགས་པ་གཅོད་པ་ཟེར། ད་ཞག་གྲངས་མ་ལ་ད་མཐར་ཐུག་གི་ཡན་ལག་བྱས་ན་ལྟུང་བ་དངོས་གཞི་སྐྱེ་བ་ལ་མཐར་ཐུག་གི་ཡན་ལག་ག་རེ་དགོས་ཀྱི་རེད་ཟེར་ན། མཚན་མཐའ་འདས་པ་མཚན་མོ་ལྟ་བུའི་སྐད་ཅིག་འདས་པའི་ཡན་ལག་དགོས་ཀྱི་ཡོད་པ། འོ་དེ་དགོས་ཀྱི་ཡོད་པ། ད་ཉིན་མཚན་ཐ་མ་མ་ཡིན་པ་ཐ་མ་མ་ཡིན་པ་མེད་པ་ཉིད་དོ་ཞེས་པའི་གཞུང་དེ་གི་མདོ་ཚན་འཆད་ཚུལ་དེ་ད་ཚོགས་སྒྲིག་གི་འགྲོ་སྟངས་དེ་རེད་བ། ཚོགས་སྒྲིག་ལས་སོ། འོ་ན་དེ་ཕྱིར།